ལྷག་དཀར་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149བོད་ཟླ་བརྒྱད་པའི་ཚེས་པ་11ནས་18བར་དང་། ཕྱི་ལོ་2022ལོའི་ཟླ་བ་10པའི་ཚེས་6ནས་12བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་བོད་ཚེས་12ཆད་དང་ལྷག་མེད། ཚེས་ཆ་ཚང་བ་བཞི་དང་འབྲིང་བ་གཅིག་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་13ཕྱི་ཚེས་7རེས་གཟའ་པ་སངས་ཉིན་ཚེས་ཆ་བཟང་བའི་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། ཆོས་བཤད་པ་དང་རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། མཁར་བརྩིགས་པ། རླུང་རྟ་དར་ལྕོག་བཙུགས་པ། ལྷ་གསོལ་བ། གྲོགས་བཙལ་བ། མོ་རྩིས་དང་རིག་པའི་གནས་ལ་འཇུག་པ། འཁོར་བསྟེན་པ། གཉེན་སྒྲིག་བྱས་པ། སྨན་སྦྱོར་བྱས་པ། རྒྱན་ཆ་འདོགས་པ། རོལ་རྩེད་ལ་འཇུག་པ། བག་མ་གཏོང་ལེན་བྱས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། དེ་བཞིན་ཉིན་འདིར་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུའི་སྐྱེས་སྐར་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མ་ནང་ནས་ཕྱིར་འཐེན་བྱེད་རྒྱུའི་རིགས་རྣམས་འཛེམ་པ་གནང་དགོས། བོད་ཚེས་14ཕྱི་ཚེས་8རེས་གཟའ་སྤེན་པའི་ཉིན་གུང་ཆུ་ཚོད་12དང་སྐར་མ་12བར་འབྱུང་འཕྲོད་བཟང་བས་ལྷ་བསང་གཏོང་བ་དང་རྟེན་བཞེངས་པ། རླུང་རྟ་དར་ལྕོག་བཙུགས་པ། ལས་དོན་གཉེར་བ། མིང་འདོགས་པ། རོལ་རྩེད་ལ་འཇུག་པ། བྱིས་པས་བསྒྲུབ་བྱའི་ལས་ལ་འཇུག་པ། ནོར་སྒྲུབ་པ། ནོར་ཕྱུགས་ལེན་པ། བང་མཛོད་འཛིན་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྱི་གསོ་བ། ས་བོན་འདེབས་པ། རྒྱན་འདོགས་པ། ཕྱག་བྱ་བ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཚེས་འདིར་དམག་གི་གནམ་སྒོ་ཁེལ་བས། ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་དོན་རིགས་བྱོལ་བར་གྱིས། བོད་ཚེས་15ཕྱི་ཚེས་9རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་11དང་སྐར་མ་48བར་ཚེས་ཆ་འབྲིང་ཙམ་འོང་བས། ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། ཆོས་བཤད་པ་དང་དངོས་གྲུབ་ཞུ་བ། ནོར་ལྷ་མཆོད་པ། རབ་ཏུ་བྱུང་བ། རྒྱལ་པོ་བསྐོ་བ། མི་ཆེན་མཇལ་བ། ཚོང་ལས་གཉེར་བ། ཕྱག་ཕུལ་བ། སྨན་སྦྱོར་བྱེད་པ། བུ་བཙའ་བ། དངོས་པོར་ཚུར་ལེན་པ། རབ་གནས་དང་ལྷ་རྟེན་བཞེངས་པ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། རྒྱན་ཆ་འདོགས་པ། ས་བོན་འདེབས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་། ཉིན་འདིར་ས་བདག་བི་ཏི་སྔ་དྲོ་ཆུ་ཚོད་11དང་སྐར་མ་24བར་ཕྱོགས་ལྷོ་ནས་བྱང་རུ་རྒྱུ་བས། གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་དགོས་ཅིང་། དེ་མིན་དེ་ཡི་སྒྲིབ་ཆོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ། ཆོས་སུ་གནམ་ས་སྣང་བརྒྱད་འདོན་ན་དེ་ཡི་ཉེས་པ་སེལ་ཐུབ། ཉིན་འདིར་གཉེན་གྱི་གནམ་སྒོ་ཁེལ་འདུག་པས་གཉེན་ཉེ་མགྲོན་འབོད་བྱས་ཏེ་རྟེན་འབྲེལ་བྱ་བའི་རིགས་འཛེམ་ན་བཟང་བ་འདུག། བོད་ཚེས་16དང་ཕྱི་ཚེས་10རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་བཟང་བས་རྟེན་བཞེངས་པ་དང་། བླ་མར་ཕྱག་ཡོན་ཕུལ་བ། ཀླུ་སྨན་གསོལ་བ། སྨན་སྦྱོར་བྱ་བ། ཁྲུས་བྱས་པ། ཁྱིམ་འཛིན་པ། མེ་ཏོག་སྐྱེ་ཤིང་འཛུགས་པ། རྒྱན་ཆ་འདོགས་པ། དཀྱིལ་འཁོར་བྲི་སྒྲུབ་བྱ་བ། གཉེན་སྒྲིག་བྱས་པ། སྐྲ་སེན་བྲེག་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། དུས་འདིར་ས་བདག་གཟིམ་དཔུང་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས་ཕྱོགས་དེར་ལས་དོན་བྱོལ་བར་དང་། བརྩམ་དགོས་ཁེལ་ཚེ་དེ་ཡི་ཟློག་ཐབས་སུ་པགས་ཀྱི་ར་མགོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་མགོ་འཆའ་བའི་ཉེས་པ་ཞི་བར་འགྱུར། དེ་བཞིན་ཚེས་འདིར་མཁར་གྱི་གནམ་སྒོ་ཁེལ་འདུག་པས་མཁར་ལས་རིགས་འཛེམ་པར་བྱ། ཡང་ཚེས་འདི་ལ་གསོ་སྦྱོང་ཡང་ཁེལ་ཡོད་པས་དགེ་བ་གསོ་ཞིང་སྡིག་པ་སྦྱོང་བར་བྱ། བོད་ཚེས་17ཕྱི་ཚེས་11རེས་གཟའ་མིག་དམར་ཉིན་རྒྱབ་ཆུ་ཚོད་དང་པོ་ནས་ཚེས་ཆ་བཟང་བས་རབ་གནས་དང་ལྷ་རྟེན་བཞེངས་པ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། དམག་དཔོན་བསྐོ་བ། ཚོང་ལས་གཉེར་བ། དངོས་གྲུབ་ཞུ་བ། རྟ་རྒྱུག་པ། མཐུ་རྒྱག་པ། མདོས་ཟོར་འཕེན་པ། བུ་ལོན་སྙེག་པ། སྦྱིན་གཏོང་བྱ་བ། མེ་བཙའ་རྒྱག་པ། ཁྱི་གསོ་བ། རྒྱན་ཆ་འདོགས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཡང་ཉིན་འདིར་བག་མའི་གནམ་སྒོ་ཁེལ་བས་བག་མ་གཏོང་ལེན་བྱེད་པའི་རིགས་འཛེམ་ན་བཟང་བ་འདུག། གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་ལྷོ་ལ་ཁེལ་འདུག་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་14ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། སྤྱིར་བོད་ཟླ་བརྒྱད་པ་ཟླ་ནག་ཁེལ་འདུག་པས་གོང་གསལ་ལས་དོན་གལ་ཆེ་མ་གཉེར་གོང་ཟླ་ནག་གི་བཅོས་དེ་ངེས་པར་དུ་གནང་དགོས། ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ཏེ། དེའི་སྟེང་ལ་ཚོན་མདོག་སྣ་ལྔས་སྐུད་པ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།